ད་ནི་ཕྱི་ཟླ་4་པ་གི་ཚེས་22་ནས་23་གི་བར་དུ་པེ་ཅིན་དུ་འཚོགས་པའི་རྒྱ་ནག་གི་རྒྱལ་ཡོངས་ཆོས་ལུགས་ལས་དོན་ཚོགས་འདུ་དང་། སྲིད་འཛིན་ཞི་ཅིན་ཕིང་གིས་ཚོགས་འདུ་དེ་གི་སྟེང་དུ་སྤེལ་བའི་གཏམ་བཤད་སོགས་ལས། རྒྱ་ནག་གི་ཆོས་ལུགས་སྲིད་ཇུས་ཀྱི་འགྱུར་ལྡོག་དང་འཕེལ་ཕྱོགས་ཀྱི་སྐོར་ལ་དབྱེ་ཞིབ་བྱ་རྒྱུ་ཡིན། བརྗོད་བྱ་འདི་ལ་བགྲོ་གླེང་ཞུ་བར་ང་རང་ཚོའི་ཐའེ་ཝན་གྱི་རྒྱལ་ས་ཐའེ་པེ་ནས་བསྐྱར་དུ་སྐུ་ཚབ་དོན་གཅོད་ཟླ་བ་ཚེ་རིང་ལགས་གདན་འདྲེན་བྱས་ཡོད། ད་དོན་གཅོད་ལགས་བསྐྱར་དུ་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། གསན་མཁན་རྣམ་པ་བཀྲ་ཤིས་བདེ་ལེགས། དེ་བཞིན་དུ་ཡང་འདི་ག་ཨ་རིའི་རླུང་འཕྲིན་ཁང་གི་འཕྲིན་གཏོང་ཁང་དུ་ང་རང་ཚོ་རྩོམ་སྒྲིག་པ་ཚེ་བརྟན་དབང་ཕྱུག་ལགས་གདན་འདྲེན་བྱས་ཡོད། ཚེ་བརྟན་དབང་ཕྱུག་ལགས་ཐུགས་རྗེ་ཆེ་ཞུ་བ་དང་ལྷན་དུ། ད་ཚེ་བརྟན་དབང་ཕྱུག་ལགས། ད་ཐེངས་པེ་ཅིན་དུ་འཚོགས་ཡ་གི་ཚོགས་འདུ་འདི་གི་སྒང་ལ་ཅིག་ད་རྒྱ་ནག་གི་ཆབ་སྲིད་རྒྱུན་ལས་ལྷན་ཁང་གི་ད་མི་གཅིག་མ་གཏོགས་ཚང་མ་སླེབས་འདུག་བ། འདི་ད་ཐེངས་ཀྱི་ཚོགས་འདུ་འདི་ཅིག་དམིགས་བསལ་ཅིག་ཆགས་ཀྱི་འདུག་བ། ལགས་རེད་ཤག་ད་ཅིག་གི་ཚོགས་འདུའི་ག་ཚོད་རེད། ཅིག་གི་རྒྱ་ནག་གཞུང་གིས་ཡིན་ན་རྒྱ་ནག་གི་རྒྱལ་ཡོངས་ཀྱི་ཆོས་དོན་གྱི་ཚོགས་འདུ་འདིའི་གྲས་དེ་འདི་སྔར་ཚོགས་མྱོང་ཡོད་རེད་ལས། ཚོགས་འདུ་ཡོང་ཡག་གི་ད་འགོ་ཁྲིད་ཀྱི་མཐོ་རིམ་དང་ཨ་ནི་དེ་ཚོ་ལྷག་པར་དུ་ད་རྒྱ་ནག་གི་གསར་འགྱུར་ཁག་ནང་བཤད་ཡག་དང་དེ་ཚོ་བལྟས་པ་ཡིན་ན་ཚོགས་འདུ་འདི་འདི་སྔར་དང་མ་འདྲ་གི་དོ་སྣང་ཆེན་པོ་དང་ཁོ་ལ་ཡ་ཅིག་གལ་ཆེན་པོའི་རང་བཞིན་དེ་བཞིན་ནི་མཚོན་ཐུབ་ཀྱི་འདུག་ཅིག་ད་ལྟ་ཁྱེད་རང་གསུངས་ནང་བཞིན་ཅིག་ཞི་ཅིན་ཕིང་དང་ཨ་ནི་ད་ག་ནང་བཞིན་གྱི་རྒྱ་ནག་གི་དབུས་ཆབ་སྲིད་རྒྱུན་ལས་ཁང་ནང་གི་གཅིག་མི་བཞིན་ད་གཅིག་དེ་རྒྱ་ནག་ལ་བསྡད་ཡོད་ས་མ་རེད། དེ་མི་བཞིན་ཚང་མ་ལོ་སླེབས་ཤག་ཨ་ནི་ཚོགས་འདུར་ཞུགས་མཁན་དེ་ཚོའི་དཔོན་རིགས་དེ་ཚོའི་གི་རིམ་པ་དེ་ད་ཁོ་རང་བཞིན་གྱི་ཞེ་དྲག་མཐོ་པོ་དང་ཨ་ནི་ཚོགས་འདུ་ཚོགས་པའི་རྗེས་ཀྱི་ཚོགས་འདུའི་གནས་ཚུལ་དེ་རྒྱ་ནག་གི་ཐོག་བརྙན་འཕྲིན་དང་གསར་ཤོག་ཁག་ལ་སྟོན་ཡག་དེ་ཚོ་ཡིན་ན་ཞེ་དྲག་གལ་ཆེན་པོ་ཅིག་སྟོན་ཤག་བྱས་ཙང་དེ་ནས་ཡིན་ན་རྒྱ་ནག་གཞུང་གི་ཆོས་དོན་གྱི་ད་ཅིག་སྲིད་ཇུས་ལ་ཡ་ཡིན་ན་དོ་སྣང་ཆེན་པོ་བྱེད་ཀྱི་ཡོད་པ་དང་གལ་ཆེན་པོ་ཆགས་ཀྱི་ཡོད་པ་དེ་ཡིན་ན་འགྱུར་ལྡོག་ཆེན་པོ་ཅིག་ཡིན་པ་འདྲ། ད་དོན་དངོས་ཐོག་ལ་ཡིན་ནའི་ལས་ངས་བྱས་ན་འདི་ད་ཉུང་ཤོས་ལས་བྱེད་དགོས་ཡག་ཅིག་རེད་བསམ་གྱི་འདུག་རྒྱ་ནག་གི་དམར་པོ་དང་པོ་བཙུགས་པའི་སྐབས་དང་ནས་བྱས་ལོ་མང་པོའི་རིང་ལ་ཡིན་ན་ད་ཆོས་ཀྱི་ལས་དོན་ཆོས་དོན་ཆོས་དང་འབྲེལ་བ་ཡོད་པའི་ལས་དོན་དེ་ཚོ་མང་ཆེ་ཡིན་ན་སྔ་མོ་ཡིན་ན་སྤྱིར་བཏང་ཅིག་མི་རིགས་གྲངས་ཉུང་དང་འབྲེལ་བ་ཡོད་པའི་བཟོ་འདྲ་བྱས་བྱས་ཡིན་ན་ད་རྒྱ་ནག་གཞུང་ནང་ལོགས་ཀྱི་ལས་ཁུངས་ཀྱི་དེ་ཚོ་མང་པོ་ཅིག་གིས་ཆོས་དང་མི་རིགས་ཀྱི་ག་རེ་ལས་དོན་དེ་ཚོ་ལས་ཁུངས་གཅིག་ནང་ལོགས་ལ་ཡ་བཞག་བྱས་མང་པོ་བཞག་བཞག་ཡོད་རེད། དེ་དོན་དངོས་ཐོག་ལས་ད་གང་ལྟར་རྒྱུན་རིང་པོ་ཅིག་རྒྱ་མི་ཁོ་རང་ཚོ་ནང་ལོགས་ལ་ཡ་ད་ཆོས་བྱེད་མཁན་ཞེ་དྲག་མེད་ཙང་ཡིན་ན་ཆོས་དང་མི་རིགས་གྲངས་ཉུང་ཟེར་ཞེ་པོ་ཅིག་འབྲེལ་བ་ཆགས་བསྡད་ཡོད་རེད། ད་ཡིན་ནའི་འདས་པའི་ཕལ་ཆེར་ལོ་བཅུ་གྲངས་ཅིག་ནང་ལོགས་ལ་ཡ་འདི་ལ་ཡ་འགྱུར་ལྡོག་ཆེན་པོ་ཞེ་པོ་ཕྱིན་བྱས་ཡིན་ན་རྒྱ་ནག་ནང་ལོགས་ལ་རྒྱ་མི་ཁོ་རང་ཚོ་རང་ཆོས་བྱེད་མཁན་ཤུགས་ཆེར་ཞེ་པོ་ཕྱིན་ཡོད་རེད། འདི་ན་དཔེར་ན་ཆ་བཞག་པ་ཡིན་ན་ཡེ་ཤུ་ཆོས་བྱེད་མཁན་ཁོ་རང་ད་ཕལ་ཆེར་1949་ཙམ་ཡོད་ཙམ་པ་ཟེར་ཡ་བྱས་ན་རྒྱ་ནག་ནང་ལ་ཁྲི་70་ཙམ་ཞིག་ཡོད་མ་རེད་དང་ཡེ་ཤུ་ཆོས་བྱེད་མཁན། ད་ད་རིང་ཁ་སང་ཡིན་ན་ཕལ་ཆེར་ཁ་ཤས་ཟིན་ས་ཡ་ག་རེ་དུང་ཕྱུར་1་ཙམ་ཡོད་རེད། ད་དུང་ཕྱུར་1་མེད་པ་ཡིན་ནའི་ལས་མི་མང་ཆེ་ཟིན་ཉུང་ཤོས་ལས་ཕལ་ཆེར་ཡིན་ན་ད་ཅིག་གི་ཁྲི་སྟོང་ཕྲག་7་ཙམ་ཅིག་ད་ཕལ་ཆེར་ཉུང་མཐའ་ལས་ཡོད་ས་རེད། ད་ག་ནང་བཞིན་གྱི་ཁ་ཆེ་ཆོས་དེ་ཡིན་ན་རྒྱ་མིའི་ནང་ལོགས་ལ་ཁ་ཆེ་བྱེད་མཁན་དེ་དར་ཆེ་མང་པོ་འདི་ད་གས་ཆགས་ཡོད་མ་རེད། གྲངས་ཀ་ཆགས་མི་འདུག་དེ་རེད། ཡིན་ནའི་ཁ་ཆེ་ཁོ་རང་ཚོ་ད་གས་ཡ་རྒྱ་ནག་གི་ལྷག་པར་དུ་ས་ཁུལ་ཁ་ཤས་ནང་ཁ་ཆེ་ཆོས་ཤུགས་ཆེན་པོ་ཞེ་དྲག་བྱེད་ཀྱི་ཡོད་རེད། ཤིན་ཅང་མ་ཡིན་པའི་རྒྱ་མི་རྒྱ་ཁ་ཆེ་ཁོ་རང་ཚོ་ནང་ལོགས་ལ་ཡ་ད་ཆོས་སྔ་མ་ཡིན་ན་ཅིག་མིང་ཙམ་མི་ཤེས་ཅིག་ཕག་ཤ་མ་ཟས་མི་ཤེས་གཞན་པ་གས་མེད་འགྱོ་དེ་ཚོ་མང་པོ་ཅིག་ད་རེས་ཁ་སང་ཆོས་དངོས་གནས་ཉམས་ལེན་བྱས་རྗེས་ཁ་ཆེ་ཆོས་བྱེད་མཁན་ཤུགས་ཆེ་རུ་ཡ་དང་ཨ་ནི་ལྷག་པར་དུ་ཕྱི་ལོགས་ཀྱི་ག་ཚོད་རེད་ད་ཁ་ཆེ་ཆོས་ཀྱི་ད་རེས་ཁ་སང་ད་རྙོག་དྲ་ཞེ་དྲག་ཡོད་རེད། འདི་ཚོའི་ཤུགས་རྐྱེན་དེ་ཚོའི་ཆེར་འགྲོ་གི་ཡོད་པ་འདྲ། ཨ་ནི་དམིགས་བསལ་ཅིག་ང་རང་ཚོ་དང་འབྲེལ་བ་ཐད་ཀར་ཡོད་འགྱོ་ཅིག་རྒྱ་ནག་གི་རྒྱ་མི་ཁོ་རང་ཚོའི་ནང་ཆོས་བྱེད་མཁན་དེ་སྔ་མ་ལས་མང་རུ་ཕྱིན་མ་ཟད་བོད་པའི་ནང་ཆོས་ལ་ཡ་ད་དོ་སྣང་བྱེད་མཁན་རྒྱ་མི་དེ་མང་རུ་ཞེ་པོ་འགྲོ་བར་བྱས་ཙང་དངོས་གནས་རྒྱ་ནག་གི་སྤྱི་ཚོགས་ནང་ལོགས་ལ་ཡ་ཆོས་ལུགས་ཀྱི་གནས་སྟངས་དེ་ཡིན་ན་དེ་སྔ་དང་བསྡུར་བ་ཡིན་ན་དངོས་གནས་རྦད་དེ་གནམ་ས་འཛོལ་བའི་གང་ལྟར་འགྱུར་ལྡོག་ཆེན་པོ་ཕྱིན་ཡོད་རེད། བྱས་ཙང་དེ་ཚོ་ལ་དཔག་པ་བྱས་པ་ཡིན་ན་དངོས་གནས་ད་རྒྱ་ནག་གི་ཆོས་ལུགས་ལ་ཡ་དོ་སྣང་བྱེད་ཡ་དེ་ད་ཁོ་རང་བཞིན་དང་ངེས་པར་དུ་བྱེད་དགོས་ཡ་ཆགས་ཤག་ད་ཡིན་ན་ལས་ཁོ་གཏམ་བཤད་དེ་ལ་ཡིན་ད་ང་ཚོ་ག་ལེ་ཞུ་ག་ཡོང་གི་རེད། གཏམ་བཤད་དེ་ཞི་ཅིན་ཕིང་གཏམ་བཤད་བལྟས་པ་ཡིན་ད་ནང་དོན་ཞིབ་ཕྲ་མ་ཞུས་ནས་རོབ་ཙམ་བལྟས་པ་ཡིན་ན་ཁྱོན་ཡོངས་ནས་ངས་བྱས་ན་ཞི་ཅིན་ཕིང་གིས་ཅིག་གི་ཆོས་ལུགས་འཛིན་སྐྱོང་བྱེད་ཡག་ཐོག་ལ་ཡ་གཞུང་གི་བསམ་བློ་གསར་པ་འདི་གས་དམིགས་བསལ་གས་གས་མཐོང་མ་སོང་། ལགས་སོ་ལགས་སོ། ནི་དོན་གཅོད་ཟླ་བ་ཚེ་རིང་ལགས། ད་ད་ཐེངས་ཀྱི་ཅིག་ཆོས་ལུགས་ལས་དོན་གྱི་ཚོགས་འདུ་འདི་གི་སྐོར་ནས་ད་རྒྱ་ནག་གི་གསར་འགྱུར་བརྒྱུད་ལམ་ཁག་ཏུ་ཐོན་པའི་གནས་ཚུལ་ཉུང་ཉུང་ཞིག་མ་གཏོགས་ཡོད་མ་རེད། ད་དེ་གི་སྒང་ལ་བལྟས་པ་ན་དོན་གཅོད་ཟླ་བ་ཚེ་རིང་ལགས་ཀྱིས་ཅིག་སྔོན་མ་གི་ཚོགས་འདུ་ཁག་དང་མ་འདྲ་ས་དེ་ཚོ་དམིགས་བསལ་ག་རེ་ཞིག་མཐོང་ཡོད་ན། སྤྱིར་བཏང་རྒྱ་ནག་དེ་ཆོས་ལུགས་ཚོགས་འདུ་དེ་ལོ་རེ་རེ་ཚོགས་ཀྱི་ཡོད་རེད། དེ་ལོ་རེ་རེ་ད་ཁོ་ཚོགས་འདུ་དེ་རིགས་འདྲ་མི་འདྲ་གཉིས་འདུག་གཅིག་དེ་ཁོ་ཅིག་བློན་ཆེན་དང་དེ་ཚོ་གི་ཚོགས་འདུ་དེ་ད་ཕལ་ཆེར་ལོ་རེ་རེ་ཚོགས་ཀྱི་འདུག་འོན་ཀྱང་ཁོ་དེ་རྒྱལ་ཡོངས་ཀྱི་ཆོས་ལུགས་ལས་དོན་ཚོགས་འདུ་ཟེར་ཡ་དེ་ད་ལོ་ལྔ་དྲུག་དེ་འདྲ་ཅིག་ཐེངས་གཅིག་ཚོགས་ཡ་དང་དེ་འདྲ་རྒྱལ་ཡོངས་ཀྱི་ཆོས་ལུགས་ཚོགས་འདུ་ཟེར་ཡ་དེ་མང་ཆེ་ཤོས་ཅིག་ཆོས་ལུགས་གནས་སྟངས་གསར་བ་དང་སྲིད་ཇུས་གསར་བ་ཅིག་གཏན་འབེབས་བྱེད་ཡ་དེ་འདྲའི་སྐབས་སུ་ཚུགས་དགོས་པ་ཚོགས་འདུ་ཅིག་རེད་ཤག་སྤྱིར་བཏང་འགྲོ་སྟངས་བྱས་པ་ཡིན་ན། ད་ལྟ་གི་དེ་ཚོགས་འདུ་དེ་ཡང་ཁོ་ཚོ་ཅིག་མ་འདྲ་བ་དེ་ག་རེ་འདུག་ཟེར་ན། ད་དཔེར་ན་ཅིག་སྤྱིར་བཏང་དེ་དེ་སྔོན་ཙམ་ལ་2011་ནས་2011་མ་2001་ལོ་ལ་ཅང་ཙེ་མིན་དེ་འདྲ་ཚོགས་འདུ་ཚུགས་མྱོང་འདུག 2010་ལོ་ལ་ཚོགས་འདུ་ཚུགས་མྱོང་འདུག 2001་ལོ་ལ་ཅང་ཙེ་མིན་རང་དངོས་སུ་ཡོང་དེ་ནས་ ཆབ་སྲིད་ཅུས་ཀྱི་མི་ཚང་མ་ཡོང་བསྡད་པ་དེ་འདྲ་རེད་ཤག་དེ་ད་རེས་དེ་ཨང་གཉིས་པ་འདྲ་བོ་ཆེ་ཡོང་ཉིན་གཅིག་དེ་ཨང་གསུམ་པ་ཟེར་གི་འདུག་ཁོ་ཚོ་ནང་ཁུལ་ཡིག་ཆ་བལྟས་པ་ཡིན་ན་དེ་ཨང་གཉིས་པ་དེ་ཁོ་ཚོ་གཙོ་མ་རེད། ཧུའེ་ལིའང་ཡུས་ཟེར་ཡ་ཅིག་དཔོན་རིགས་ཅིག་ད་དེ་གཙོ་སྐྱོང་བྱས་འདུག་ཆོས་ལུགས་དབུ་ཁྲིད་རེད་མ་གཏོགས་ཆབ་སྲིད་ཅུས་ཀྱི་དེ་དང་དཔོན་རིགས་དེ་ཚོ་བྱས་མི་འདུག་འོན་ཀྱང་ད་རེས་ཆབ་སྲིད་ཅུས་ཀྱི་མི་ཚང་མ་ཡོང་བ་མ་ཚད་སྲིད་བློན་གྱི་གཙོ་སྐྱོང་བྱེད་ཡ་དང་ཆོས་ལུགས་དང་ཐད་ཀར་འབྲེལ་བ་ཡུས་ཀྲེང་ཧྲེང་གིས་གསུང་བཤད་གནང་ཡ་དེ་ནི་ཞི་ཅིན་ཕིང་གིས་གསུང་བཤད་གནང་ཡ་དེ་འདྲ་རེད་ཤག་ད་ལྟ་ང་ཚོ་དེ་གནས་ཚུལ་ནང་ལ་རག་བསྡད་པ་དང་གསར་འགྱུར་ནང་ལ་བལྟས་པ་ནི་ད་ཞི་ཅིན་ཕིང་སྐད་ཆ་བཤད་ཡ་དེ་རེད་འདུག་ཞི་ཅིན་ཕིང་གི་གསུང་བཤད་ནང་ལ་ཁོ་གསར་བ་དམིགས་བསལ་ཅིག་མི་འདུག་དང་འོན་ཀྱང་འདས་པའི་ལོ་མང་པོ་ནང་ལ་ལག་ལེན་བྱེད་བཞིན་པ་དེ་ཚོ་མང་པོ་ཞིག་ད་ཁོ་ག་རེ་ཟེར་ཅིག་ཚོགས་འདུ་ནང་ལ་ཞི་ཅིན་ཕིང་གི་གསུང་བཤད་འདྲ་བོ་བྱས་ནས་ཁྲིམས་ཟེར་ན་མི་འདུག་གཏན་འབེབས་བྱས་པ་མིན་འགྲོ་བསམ་བསམ་དེ་འདྲ་གི་ཚོར་བ་ཅིག་ཤུགས་ཆེན་པོ་འདུག་ཁོ་ཅིག་ཞིབ་ཚགས་པོ་གསུང་བཤད་དེ་ཚོ་ལ་ཞིབ་ཚགས་པོ་ཅིག་བལྟས་པ་ཡིན་ན་མ་འདྲ་བ་ཅིག་མེད་འགྲོ་བསམ་བསམ་ཞིག་འདུག་ལགས། ལགས་སོ། ད་ཞི་ཅིན་ཕིང་གི་གཏམ་བཤད་ཀྱི་སྒང་ནས་ད་རྣམ་པ་གཉིས་ཀ་ཡི་གེ་དོ་སྣང་ཤུགས་ཆེན་པོ་བྱིན་འདུག་དབང་ཕྱུག་ལགས། དེ་ཞི་ཅིན་ཕིང་གི་གཏམ་བཤད་ཀྱི་ནང་ད་ཐེངས་ཅིག་ཡང་དང་ཡང་དུ་ཡོང་གི་བ་ཞིག་ཅིག་ཀྲུང་གོ་ཅན་ལབ་ཡ་དེ་རེད་འདུག་བ། ཆོས་ལུགས་ཟེར་ཡ་དེ་ཅིག་ཀྲུང་གོ་ཅན་གྱི་ཁ་ཕྱོགས་དེ་ལ་འགྲོ་དགོས་དེ་ག་རེ་ཐོག་ལ། ད་བྱས་ཙང་དེ་རིང་འདི་ནང་ལོགས་ལ་ཡ་མ་ཚང་འདི་ལབ་མྱོང་མེད་པ་དེ་མ་རེད་ལས་ཡིན་ནའི་དེ་རིང་འདི་ནང་ལོགས་ལ་ཡ་ཞི་ཅིན་ཕིང་གིས་ད་གང་ལྟར་ཆོས་ལུགས་འདི་གའི་ཚང་མ་ལོག་ཡིན་ན་ད་རྒྱ་ནག་གི་རིག་གཞུང་དང་མཐུན་པ་དང་རྒྱ་ནག་ཅན་དུ་འགྱུར་དགོས་རེད་ཟེར། ད་ཀྲུང་གོ་ཅན་ཟེར་ནས་བྲིས་འདུག་འདི་ཤུགས་ཆེན་པོ་ལབ་ཤག་འདི་ལབ་བཅུག་གོ་ཐེག་མི་འདུག་རྗེས་ལ་ཡ་ཚོགས་འདུ་མཇུག་སྒྲིལ་བའི་སྐབས་དེ་ཡིན་ན་ཡུས་ཀྲེང་ཧྲེང་གི་གཏམ་བཤད་འདི་ནང་ལོགས་ལ་ད་ཞི་ཅིན་ཕིང་གི་གཏམ་བཤད་ཀྱི་ག་ཚོད་རེད་ཅིག་གོ་བ་ལ་ཡང་གལ་ཆེན་པོ་ཅིག་ག་རེ་ཡིན་མིན་སྐོར་བཤད་དུས་ཡང་ཡང་བསྐྱར་ཅིག་ད་རྒྱ་ནག་ཅན་དུ་འགྱུར་ཡ་ཟེར་དེ་ལབ་ཤག་ངས་ཚོད་དཔག་བྱས་ན་ད་དེ་ཅིག་རྒྱ་ནག་གི་རིག་གཞུང་དང་མཐུན་པ་ཅིག་དང་རྒྱ་ནག་གི་སྤྱི་ཚོགས་རིང་ལུགས་དང་མཐུན་པ་ཅིག་བྱེད་དགོས་ཟེར་དེ་ད་སྤྱི་ཚོགས་རིང་ལུགས་མཐུན་པ་ཟེར་དེ་ད་ནམ་རྒྱུན་ཆབ་སྲིད་སྐོར་ནས་བཤད་དགོས་རེད། དེ་ཕལ་ཆེར་དམིགས་ཡུལ་རེ་གཙོ་བོ་བྱས་པ་ཡིན་ན་ངས་བྱས་ན་ཕལ་ཆེར་ནང་ཆོས་དང་འབྲེལ་བ་ཞེ་དྲག་ཨ་ཡོད་བསམ་ས་འདུག་ད་རེས་གལ་སྲིད་ཡིན་ན་གཙོ་བོ་དེ་ཡིན་ན་ཡེ་ཤུ་ཆོས་ལུགས་དང་ཨ་ནི་ཁ་ཆེ་ཆོས་དེ་གཙོ་བོ་བཤད་དགོས་བསམ་གྱི་འདུག་ད་ཡེ་ཤུ་ཆོས་ལུགས་ད་ག་འདྲ་བསམ་བཏང་པ་ཡིན་ནའི་ལས་གང་ལྟར་ཕྱི་རྒྱལ་གྱི་རེད། རྒྱ་ནག་དང་འབྲེལ་བ་ཁོ་རང་ཡོད་མ་རེད། ག་ཚོད་རེད། ཡེ་ཤུ་ཆོས་བྱས་ས་དུ་གང་ལོག་ད་བས་གསར་པ་ཅིག་རེད་བ། ད་དེ་རྒྱ་ནག་གཞུང་གི་སྔོན་མ་ད་ཐོག་མཐའ་བར་གསུམ་དུ་གང་ལྟར་ད་ཡེ་ཤུ་ཆོས་ཡོང་བྱས་ཡིན་ན་ཕྱོགས་གཅིག་ནས་ཅིག་གི་ནུབ་ཕྱོགས་རྒྱལ་ཁབ་ཀྱི་བསམ་བློའི་འཁྱེར་ཕྱོགས་དང་བསམ་བློའི་རིན་ཐང་དེ་ཚོ་འཁྱེར་དགོས་བསམ་ཞེད་སྣང་བྱེད་ཀྱི་ཡོད་རེད། ཕྱོགས་གཞན་པ་ནས་ཐད་ཀར་དཔེར་ཆ་བཞག་ན་ཨ་ནི་རོ་མན་ཁ་ཐོ་ལིག་ཟེར་དེ་ད་ཡེ་ཤུ་གནམ་བདག་གི་ཆོས་ལུགས་དེ་ཡིན་ན་ད་ཕ་གིའི་རོམ་ཕ་གི་ཡ་བེ་ཁ་ཐོ་ལིག་ཕ་གི་ཡ་ཝེ་ཏི་ཀན་ལ་ཡ་ཨ་ནི་བླ་ཆེན་ཕོབ་བྱས་བྱས་དངོས་གནས་ཁོ་ཚོ་འགོ་ཁྲིད་རང་ཡོད་དུས་ད་ཕྱིའི་མི་གཅིག་གིས་འགོ་ཁྲིད་བྱས་པ་ཡིན་ན་དེ་ཡོང་ཡ་ཁོ་རང་ཡོད་མ་རེད། འདི་འདྲ་ལ་ཞེད་སྣང་དེ་རྒྱུན་དུ་འཁོར་ནས་བྱས་བསྡད་ཡོད་རེད། ད་དམིགས་བསལ་ད་རེས་ཀྱི་གསར་པ་ཅིག་ངས་གོ་ཡག་བྱས་པ་ཡིན་ན་ད་རིང་འདི་ནང་ལ་ཡ་དམིགས་བསལ་ཅིག་གལ་ཆེན་པོ་ཆགས་ཡ་ཅིག་ཡིན་ན་ཁ་ཆེ་ཆོས་དེ་ཡིན་ས་རེད། ད་རེས་གལ་སྲིད་ཡིན་ན་རྒྱ་ནག་གི་ད་གང་ལྟར་ནུབ་བྱང་ས་ཁུལ་ལ་ཡོད་པའི་ནུབ་ཕྱོགས་ས་ཁུལ་ལ་ཡོད་པའི་ཡིན་ན་ཁ་ཆེ་ཤུགས་ཆེན་པོ་ཞེ་དྲག་ཀན་སུའུ་དང་ཆིང་ཧའེ་དང་ཉིང་ཞ་དང་དེ་ཚོ་ལ་ཡ་ཁ་ཆེའི་ས་ཁུལ་དེ་ཚོའི་ནང་ལོགས་ལ་ད་ཤིན་ཅང་ད་བཤད་མ་དགོས་པ་བྱས། ས་ཁུལ་དེ་ཚོའི་ནང་ལོགས་ལ་ད་རེས་གལ་སྲིད་ཡིན་ན་རྦད་དེ་ཨ་ར་བིག་སྐད་སྦྱང་མཁན་མང་རུ་འགྲོ་ཡ་དང་ཨ་ནི་ཁ་ཆེ་ཆོས་ཀྱི་བྱེད་སྟངས་དེ་ཚོ་ད་མང་པོ་ད་ཆོས་ཀྱི་ག་ཚོད་ཅིག་གི་སློབ་སྦྱོང་བྱེད་ཡ་དེ་ཚོ་མང་པོ་ཞེ་པོ་ཅིག་ཡིན་ན་ད་རེས་གལ་སྲིད་རྦད་དེ་ཨ་རབ་ཀྱི་དང་ལྷག་པར་དུ་སའུ་ཏི་ཨ་ར་བི་ཡ་གི་ཨ་ནི་ཝ་ཧ་བི་ཛིམ་ཟེར་མཁན་གྱི་ཨ་ནི་ཁོང་ཚོའི་དམིགས་བསལ་གྱི་ཆོས་ཁྲིམས་དམ་པོ་ཡོད་པ་དེ་ཚོ་དེ་ཚོའི་ཤུགས་རྐྱེན་ཞེ་པོ་ཆེར་འགྲོ་གི་ཡོད་ས་རེད། ད་དེ་ཅིག་རྒྱ་ནག་གཅིག་པོ་མ་རེད། རྒྱལ་ཁབ་མང་པོ་ཅིག་གིས་ཞེ་པོ་ཅིག་ཤེས་ཀྱི་ཡོད་རེད། བྱས་ཙང་ཕལ་ཆེར་ཚོད་དཔག་བྱས་ན་དམིགས་ཡུལ་བྱས་ཏེ་དེའི་དོན་དག་བཤད་མེད་འགྲོ་བསམ་འདུག་ད་ཆོས་ལུགས་དེ་ཚོ་ག་འདྲས་ཀྱི་བྱས་བྱས་ཡིན་ན་རྒྱ་ནག་རིག་གཞུང་དང་མཐུན་པ་དང་ཕྱི་ལོགས་ཀྱི་ཨ་ནི་ཤུགས་རྐྱེན་དེ་ཚོ་སྤང་ཡ་དེ་གལ་ཆེན་པོ་རེད། ད་ཡིན་ན་ལས་ཁོས་གལ་སྲིད་ཞི་ཅིན་ཕིང་གིས་སྐད་ཆ་དེ་འདྲས་ཅིག་བཤད་ཚར་དུས་ཙམ་པ་ད་ཕལ་ཆེར་ང་ཚོས་ད་ནས་བཟུང་བྱས་ཡིན་ན་མ་འོངས་པའི་ལོ་གཅིག་གཉིས་ཤིག་རིང་ག་རྒྱུན་དུ་འཁོར་ནས་ད་གོ་ཡ་ཅིག་ལ་ཡ་ཕལ་ཆེར་བོད་རང་སྐྱོང་ལྗོངས་དུ་ཡིན་ན་རེད། དེ་ཚོས་ཆོས་ལུགས་ཀྱི་སྲིད་བྱུས་བཤད་དུས་ཙམ་པ་ཏན་ཏན་ད་རྒྱ་ནག་ཅན་དུ་འགྱུར་ཡ་ཟེར་དང་རྒྱ་ནག་རིག་གཞུང་དང་མཐུན་པ་ཟེར་དེ་སྐད་ཆ་དེ་ཡང་སེ་གོ་གི་རེད་བསམ་གྱི་འདུག་གལ་སྲིད་དམིགས་བསལ་ཡིན་ན་བོད་པའི་ཆེད་དུ་མེད་པ་ཡིན་ནའི་དེ་ཤུགས་མ་ཐུག་གི་གང་ལྟར་བོད་པའི་ནང་ཆོས་དང་ནང་ཆོས་ལ་ཡ་དཔེར་ཆ་བཞག་ན་ཁ་ཆེའི་ཆོས་དང་ཡེ་ཤུ་ཆོས་དང་མ་འདྲ། ནང་ཆོས་ལབ་དུས་ཙམ་པ་ད་ང་རང་ཚོ་ཕ་གི་ད་རྒྱ་ནག་ནང་ལོགས་ཆ་བཞག་པ་ཡིན་ན་རྒྱ་མི་ཁོ་རང་ཚོའི་ནང་ཆོས་ཡོད་རེད། ང་རང་ཚོ་བོད་བརྒྱུད་ནང་ཆོས་ཡོད་རེད། ད་རྒྱ་མིའི་རིག་གཞུང་དང་མཐུན་པ་ཟེར་ན་པ་ད་ག་འདྲ་བྱས་ན་གོ་བ་བྱས་ན་རྒྱ་མིའི་མི་རྒྱ་ནག་གི་ནང་ཆོས་དེ་ཡིན་ན་ག་འདྲ་བྱས་ནས་མཐུན་པ་ཡོང་སྲིད་ཀྱི་རེད་པ། ད་དེ་གོ་ག་ཚོད་རེད་ཅིག་གི་གོ་བ་ལས་སླ་པོ་ཅིག་ལེན་པ་ཡིན་ན་དེ་འདྲ་སོང་ཙང་ད་མ་འོངས་པ་ལ་ཡ་ཨ་ནི་ང་ཚོའི་བོད་པའི་ནང་ཆོས་ལ་ཡ་དེ་བཤད་སྟངས་དེ་ཤུགས་རྐྱེན་ཆེན་པོ་ཐེབས་སྲིད་པ་རེད་བསམ་གྱི་འདུག་སེམས་ཁྲལ་བྱེད་དགོས་ཡ་ཅིག་ཆགས་བསྡད་ཡོད་རེད། ལྷག་པར་དུ་ཕྱིའི་ཤུགས་རྐྱེན་ཟེར་ཙམ་པ་ད་ སྐྱབས་མགོན་རིན་པོ་ཆེ་དང་ང་རང་ཚོ་བོད་པའི་བླ་ཆེན་མང་ཆེ་ཕྱི་ལོགས་ལ་བཞུགས་ཡོད་རེད། དེ་ཚོས་ཕ་གིའི་བོད་ནང་ལོགས་ཀྱི་ང་རང་ཚོའི་ནང་ཆོས་ལ་ཡ་ཤུགས་རྐྱེན་གྱི་བྱེད་ཡག་གི་དེ་ལུགས་མཐུན་རེད་མ་རེད། དེ་ཚོ་ཚང་མའི་ཐོག་ནས་ཡིན་ན་ངས་བྱས་ན་བློ་འཚབ་བྱེད་དགོས་ཡ་ཆགས་བསྡད་ཡོད་རེད་བསམ་གྱི་འདུག་ལགས་སོ། ནས་དོན་གཅོད་ཟླ་བ་ཚེ་རིང་ལགས། དོན་གཅོད་ཟླ་བ་ཚེ་རིང་ལགས་དེ་གི་སྒང་ནས་ག་རེ་མཐོང་གི་ཡོད་ན། དཔེར་ན་ཅིག་ད་ཐེངས་སྲིད་འཛིན་ཞི་ཅིན་ཕིང་གི་དེ་ནང་ན་ཕྱི་ལོགས་ཀྱི་ཤུགས་རྐྱེན་ལབ་ཡ་ད་མང་པོ་ཅིག་ཡོང་གི་ཡོད་ཙང་། དེ་གཙོ་བོ་དེ་ཁ་ཆེ་དང་ཡེ་ཤུ་ལ་ལབ་ནས་ཡིན་ན་ཡང་ཅིག་བོད་བརྒྱུད་ནང་བསྟན་ཆོས་ལུགས་དེ་ཁོ་དེ་ལ་ཡང་ཅིག་སྟངས་འཛིན་བྱེད་ཡ། དཔེར་ན་སྤྲུལ་སྐུ་ངོས་འཛིན་དང་དེ་ལ་སོགས་པ་ནས་ཅིག་སྲིད་ཇུས་གསར་པ་ཅིག་བྱུང་ན་དེ་ཅིག་མཁྲེགས་པོ་རང་ད་དཀའ་ངལ་མང་རུ་ཆགས་ཀྱི་རེད་བསམ་གྱི་འདུག་པས། ད་དགོངས་ཚུལ་ག་རེ་ཡོད་ན། སྤྱིར་བཏང་ད་ལྟ་དེ་ཚེ་བརྟན་དབང་ཕྱུག་ལགས་གསུངས་སོང་། དེ་ཁ་ཆེ་དང་དེ་ཚོ་ཟེར་དུས་ད་རེས་ཀྱི་དེ་ཚོགས་འདུ་གང་སྐད་ཆ་བཤད་མཁན་ལ་ང་ཚོ་བལྟས་པ་ཡིན་ན། ད་དེ་དཔོན་རིགས་དེ་ཚོ་དང་མ་ཚད་དེ་ནི་མངའ་སྡེ་དེ་ཚོ་བལྟས་པ་ཡིན་ན། ཅིག་ཡ་མཚན་སྐྱེ་དགོས་པ་ཅིག་ག་རེ་ཉིན་ཤས་ཀྱི་ད་དཔོན་རིགས་ཅིག་འདུག་ཉིན་ཤས་ཀྱི་དཔོན་རིགས་དེ་ཁ་ཆེ་གི་ད་ལུང་པ་འདྲ་བོ་ཅིག་རེད་བ། ཁོ་ག་རེ་བཤད་ཡོད་དེ་གསལ་བོ་མི་འདུག་འོན་ཀྱང་དེ་མིན་པ་དེ་ནི་ག་རེ་ཟེར། ཧེ་པེ། ཅང་སུའུ། ཀོང་ཏུང་དེ་ཚོ་གི་དཔོན་རིགས་དེ་ཚོ་འོང་ཚོགས་འདུ་སྒང་ནས་སྐད་ཆ་བཤད་འདུག་ད་ཧེ་པེ་ལ་ག་རེ་རེད་ཟེར་ན་སྔོན་མ་ཡེ་ཤུ་གི་ཆོས་ལུགས་ཕལ་ཆེར་ཟེར་བ་ཡིན་ན་ཕལ་ཆེར་སུམ་ཆ་གཅིག་ཙམ་ཅིག་ད་ཡེ་ཤུ་ཆོས་ལུགས་བསྒྱུར་ཚར་འདུག་ཟེར་ཡ། ཧེ་པེ་ལ་ཡེ་ཤུ་ཆོས་ལུགས་ཏག་ཏག་ཞེ་པོ་ཅིག་དར་བསྡད་ཡོད་པ། དེ་ནས་དེ་ཅང་སུའུ་དང་ཀོང་ཏུང་དེ་ཚོ་ནང་ལ་ཡེ་ཤུ་ཆོས་ལུགས་ཞེ་པོ་ཅིག་དར་བསྡད་ཡོད་པ་མ་ཟད། ད་སྔོན་མ་རེད་ན་ཡེ་ཤུ་དེ་ག་རེ་ཟེར་ན་ཅིག་ཁོ་ཚོ་དེ་རྟགས་དེ་རྒྱ་གྲམ་དེ་ཚོ་དང་ལྷ་ཁང་བཤིག་ཡ་དང་དེ་ཚོ་དོན་རྐྱེན་ཞེ་པོ་ཅིག་བྱུང་སོང་ཨ། དེ་ཚོ་ཐོག་ལ་འབྲེལ་བ་མེད་འགྲོ་བསམ་གྱི་འདུག་དེ་ཚོ་ཐོག་ལ་ཕལ་ཆེར་དམིགས་བསྡད་པ་ག་རེ་རེད་ཟེར་ན། བོད་དང་དེ་ཚོ་ནང་ལ་ཚོགས་འདུ་སྒང་ལ་སྐད་ཆ་ནང་ལ་སྐད་ཆ་བཤད་མཁན་མི་འདུག་འོན་ཀྱང་ཧེ་པེ་དང་ཅང་སུའུ་དང་དེ་ཚོ་དེ་དངོས་གནས་འབྲེལ་བ་མེད་བསམ་ས་རེད། དེ་ཚོ་ཞེ་པོ་ཤུགས་ཆེན་པོ་བཤད་བཞག་དེ་ནས་ད་རེས་ཞི་ཅིན་ཕིང་གི་དེ་སྐད་ཆ་དེ་ནང་ལ་གནད་འགག་ཅིག་ག་རེ་མཐོང་གི་འདུག་ད་ང་ཚོ་བོད་དང་ཐད་ཀར་འབྲེལ་བ་ཡོད་བསྡད་པ་དེ། ཁོ་རང་གི་དཔེ་དེ་དེ་ནང་ལ་ཅིག་ཆོས་ལུགས་དང་ཚན་རིག་དང་ད་ཁྲིམས་དང་དེ་ཚོ་ཐོག་ལ་ཆོས་ལུགས་ཇུས་གཏོགས་བཏང་མ་བཅུག་ཟེར་བ་མ་ཚད། ཆོས་ལུགས་ལས་དོན་དེ་ང་ཚོ་སོ་སོ་རང་འགུལ་ཐོག་ནས་ཤུགས་རྒྱག་དགོས་ཟེར་བསྡད་པ་དེ། རང་འགུལ་ཐོག་ནས་ཤུགས་རྒྱག་དགོས་ཟེར་དུས་རྙོག་དྲ་མ་བྱུང་ན་ཕར་ལ་འཛིན་སྐྱོང་བྱེད་དགོས་ཟེར་བསྡད་པ་དེ་དང་། དེ་ནང་བཞིན་གྱི་ཅིག་ཆོས་ལུགས་ཀྱི་དེ་ག་རེ་ཟེར། ཆོས་ལུགས་ཀྱི་སྒྲིག་གཞི་དང་འགྲོ་སྟངས་དང་ཆོས་ཀྱི་ནང་དོན་དེ་སོ་སོ་གི་དེ་རྒྱལ་ཁབ་དང་སྤྱི་ཚོགས་རིང་ལུགས་དང་དེ་ཚོ་ལ་མཐུན་དགོས་རེད་ཟེར་ཏེ། སྤྱི་ཚོགས་དང་མཐུན་དགོས་རེད་ཟེར་ཏེ། དེ་ག་རེ་ཟེར་ན་ཅིག་དེང་རབས་རྒྱ་ནག་གི་ཡར་རྒྱས་དང་མཐུན་དགོས་རེད། རྒྱ་ནག་གི་རིག་གཞུང་དང་མཐུན་དགོས་རེད་ཟེར་ཏེ། རྡོག་རྡོག་བཤད་ན་ག་རེ་བཤད་དགོས་རེད་ཟེར་ན། ཆོས་ཀྱི་ནང་དོན་དང་འགྲེལ་བཤད་རྒྱག་ཡག་གི་ཐོབ་ཐང་དེ། རྒྱལ་ཁབ་དང་ཡིན་མིན་ན་ད་གསལ་བོ་བཤད་ན་གུང་ཁྲན་ཏང་འགྲེལ་བཤད་ག་རེ་རྒྱག་ཡག་དེ་རེད་ཟེར་བསྡད་ཡོད་རེད་བ། དེ་འདྲ་བྱས་ཏེ་དེ་ཐོག་ལ་དཔེར་ན་ང་ཚོ་དེ་སྤྲུལ་སྐུ་ཡང་སྲིད་དང་དེ་ཚོ་སྐོར་ལ་རྒྱ་ནག་ཁོ་ཚོ་འགྲེལ་བཤད་རྒྱག་བསྡད་ཡག་དེ་ཐོག་ལ་འབྲེལ་བ་ཏན་ཏན་ཆགས་ཀྱི་མེད་འགྲོ་བསམ་བསམ་འདུག་དེ་ནང་བཞིན་དེ་ནི་ཆོས་ལུགས་ཀྱི་དབུ་ཁྲིད་དང་ཆོས་ལུགས་ཀྱི་ཁོ་རང་བཤད་ཡག་ན་ཆོས་ལུགས་ཚོགས་པ་གི་འཛིན་སྐྱོང་སྡེ་ཚན་དེ་ཡིན་གཅིག་མིན་གཉིས་དམངས་གཙོ་འགྲོ་སྟངས་ཐོག་ནས་བྱེད་དགོས་ཟེར་ཏེ། དམངས་གཙོ་འགྲོ་སྟངས་ཟེར་དེ་ནི་དེ་ཐོག་ལ་ལག་པ་བཅང་ཡ་ཅིག་རེད་ལ། དེ་ནང་བཞིན་གྱི་ཆོས་ལུགས་དེ་ཡིན་གཅིག་མིན་གཅིག་རྒྱལ་ཁབ་ཁེ་ཕན་དང་ཀྲུང་ཧྭ་མི་རིགས་ཀྱི་ཁེ་ཕན་མཐུན་དགོས་ཟེར་ཏེ། ཡ་དེ་རྒྱལ་ཁབ་ཁེ་ཕན་དང་ཀྲུང་ཧྭ་མི་རིགས་ཁེ་ཕན་ཟེར་ཏེ་དོན་དམ་པ་ཐོག་ལ་བ་ས་སླེབས་དུས་གུང་ཁྲན་ཏང་གི་ཁེ་ཕན་མཐུན་དགོས་པ་ཅིག་ཆགས་འགྲོ་གི་ཡོད་རེད། དེ་ནང་བཞིན་དེ་ནང་ལ་དམིགས་བསལ་གྱི་ག་རེ་བཤད་འདུག་ཟེར་ང་ཚོ་གི་ཤེས་ཡ་རེད། སྔོན་མ་རེད་ནི་ཅིག་རྒྱ་ནག་གི་དཔོན་རིགས་དང་དམར་ཤོག་ཚོགས་པ་དེ་ཚོ་ཆོས་ལ་བྱེད་དེ་ཚོ་བྱེད་མཁན་མང་པོ་ཅིག་ཡོད་རེད། དེ་ཚོ་ནང་ལ་བླ་མ་བསྟེན་དེ་ཚོ་བྱེད་མཁན་མང་པོ་ཡོད་རེད། ད་རེས་དེ་ནང་ལ་ཞི་ཅིན་ཕིང་གསལ་བོ་ཅིག་ག་རེ་བཤད་འདུག་ཟེར་ན། གུང་ཁྲན་ཏང་ཡོན་ཅིག་ཡིན་པ་ཡིན་ན་རྩ་བ་ཉིད་ནས་ཆོས་ལུགས་ནང་ནས་སོ་སོ་གི་རིན་ཐང་དང་སོ་སོ་གི་ཅིག་བློ་བཅོལ་ས་དེ་འདྲ་རྩ་བ་ཉིད་ནས་བྱེད་མི་ཆོག་ཟེར་དེ་ཡ་དེ་ག་རེ་མཚོན་གྱི་རེད་ཟེར་ན། དེ་དཔེར་ན་ད་ལྟ་ཚེ་བརྟན་དབང་ཕྱུག་གསུངས་སོང་། ང་ཚོ་བོད་ཀྱི་ནང་ཆོས་དེ་རྒྱ་ནག་ནང་ལ་ཞུགས་སྤེལ་དགོས་རེད། དེ་ལྷག་པར་དེ་ནང་ལ་ཅིག་དཔོན་རིགས་དང་དེ་ཚོ་མང་པོ་ཅིག་དད་པ་བྱས་ཏེ་དེ་ཚོ་ཐོག་ལ་ད་འགྲོ་ས་མེད་པ་ཅིག་ཐིག་འདྲ་ཅིག་འཐེན་ཡ་དེ་འདྲ་བྱས་བསྡད་པ་ཅིག་མཐོང་བསྡད་འདུག་དེ་ནང་བཞིན་ཅིག་ཡུས་ཀྲེང་ཧྲེང་སྐད་ཆ་དེ་ཚོ་ནང་ལ་བལྟས་པ་ཡིན་ན་ཆོས་ལུགས་ནང་ནས་ཅིག་བཟང་ཕྱོགས་ཀྱི་ནུས་པ་དེ་ཆེ་རུ་བཏང་ཡ་ཟེར། བཟང་ཕྱོགས་ནུས་པ་དེ་ད་རྒྱ་ནག་དང་གུང་ཁྲན་ཏང་མཐུན་པ་དེ་ཟེར་གི་རོ། སྡུག་ཕྱོགས་ཀྱི་ནུས་པ་ཟེར་ད་གུང་ཁྲན་ཏང་ལྟ་བ་མ་མཐུན་པ་ར། དེ་ཚོ་དེ་གང་ཐུབ་ཐུབ་ཀྱི་ཉུང་རུ་གཏང་དགོས་ཟེར་ཡ་དང་རྒྱ་ནག་ཅན་དུ་འགྱུར་དགོས་ཟེར་ཡ་དང་། ད་དེ་ཚོ་མང་པོ་ཞིག་དེ་འདྲ་བཤད་བསྡད་འདུག་དེ་ཚོ་ཐོག་ནས་བལྟས་པ་ཡིན་ན། ཆོས་ལུགས་ཐོག་ལ་ཤུགས་ཆེར་སྟངས་འཛིན་བྱེད་ཡ་དང་། ཆོས་ལུགས་ནང་ཁུལ་གྱི་འཛིན་སྐྱོང་དང་དེ་ཚོ་ཐོག་ལ་དམངས་གཙོ་ཅན་ངོ་བོ་ཐོག་ནས། ཁོ་ག་རེ་ཟེར་བ་ཅིག་ཆོས་ལུགས་དང་སྔ་མོ་ནས་ཡོད་བསྡད་པ་སྲོལ་རྒྱུན་གྱི་ཆོས་ལུགས་ཀྱི་འགྲོ་སྟངས་དང་དེ་ཚོ་ཐོག་ལ་འགྱུར་བ་བཏང་ཡ་དང་། དེ་ནང་བཞིན་ཆོས་ལུགས་ཐོག་གི་ཅིག་ལམ་ལུགས་དང་ཆོས་ཀྱི་སྲོལ་རྒྱུན་དང་ཆོས་ཀྱི་ངོ་བོ་དང་དེ་ཚོ་འགྲེལ་བཤད་རྒྱག་ཡ་ཐོག་ལ་རྒྱ་ནག་གཞུང་གིས་ཁོ་ཚོ་གི་འགྲེལ་བཤད་རྒྱག་ཡ་ལ་ནུས་པ་བཏོན་བསྡད་ཡ་དང་། དེ་ནས་ཆོས་ལུགས་ཐོག་ལ་རང་འགུལ་བྱེད་བསྡད་ཡ་གི་ལས་འགུལ་སྤེལ་བསྡད་ཡ་དེ་ཚོ་ཐོག་ལ་ཅིག་ཤུགས་ཆེ་རུ་སླེབས་པ་མིན་འགྲོ། སྤྱིར་བཏང་གང་ནས་ཚེ་བརྟན་དབང་ཕྱུག་ལགས་གསུངས་དེ་ནང་བཞིན་གྱི་ཁ་ཆེ་དང་ཡེ་ཤུ་ལ་མིན་འགྲོ་བསམ་བསམ་འདུག་ག་རེ་ཟེར་ན། དཔེར་ན་ངས་ད་ནི་ཞུས་དང་ཧེ་པེ་དང་ཅང་སུའུ་ཀོང་ཏུང་དེ་ཚོ་ཡེ་ཤུ་ཆོས་ཞུགས་དར་དེ་ས་དེ་ཚོ་དཔོན་པོ་དེ་ཚོ་སླེབས་འདུག་ཨ། རེད། འོན་ཀྱང་བོད་རང་སྐྱོང་ལྗོངས་དེ་ཚོ་གསུང་བཤད་ནང་མི་འདུག་དེ་འདྲ་བྱས་དེ་ཚོ་ཡིན་མིན་འགྲོ་བསམ་གྱི་འདུག་འོན་ཀྱང་ ད་ལྟ་དེ་ཞི་ཅིན་ཕིང་གི་གསུང་བཤད་དེ་ཚོ་ནང་ལ་བལྟས་པ་ཡིན་ན། བོད་ནང་གི་གནས་ཚུལ་དེ་ཚོ་ཐོག་ལ་ཏན་ཏན་དེ་ཚེ་བརྟན་དབང་ཕྱུག་གསུངས་བསྡད་པ་ནང་བཞིན་ཤུགས་རྐྱེན་ཆེན་པོ་ཞིག་སླེབས་ས་རེད་བསམ་གི་འདུག་ལགས་སོ། དབང་ཕྱུག་ལགས། དེ་ད་རྒྱ་ནག་གི་ཅིག་ག་རེ་ཆོས་ལུགས་ལས་དོན་གྱི་སྲིད་བྱུས་དང་འབྲེལ་བའི་སྐོར་ནས་བཤད་ན། རྒྱ་ནག་གི་ད་དམངས་ཁྲོད་ན་དྲ་ལམ་ཁག་ན་ཅིག་བསམ་ཚུལ་འདྲ་མི་འདྲ་ཅིག་ཡོང་གི་རེད་བ། སྲིད་བྱུས་འདི་ལ་སྐྱོན་མང་པོ་ཅིག་ཡོད་པ་དེ་གི་སྐོར་ནས་ཡིན་ན། ད་ཐེངས་ཀྱི་ཚོགས་འདུ་འདི་གི་ནང་ན་ཅིག་བསམ་བློ་གསར་བ་དེ་ཚོ་ཅིག་ག་རེ་ཐོན་ཡོད་པ་དང་། མི་གཞན་དག་གི་བསམ་བློ་དང་ལེན་བྱས་དེ་འདྲ་ག་རེ་མཐོང་སོང་། རེད། ད་ངས་དེ་གའི་ཞུས་པ་ནང་བཞིན་བྱས་རྒྱ་ནག་གི་ཆོས་ལུགས་སྲིད་བྱུས་དེ་ཡིན་ན་ཞེ་པོ་ཅིག་སྔས་མ་དང་པོ་དང་བཙུགས་བཙུགས་པ་ད་དམར་ཤོག་གི་སྲིད་བྱུས་ནང་ལོགས་ནས་ཅིག་གི་ག་རེ་ཟེར་དགོས་རེད། ད་ཅིག་གི་སྟབས་བདེ་པོ་ཞེ་པོ་ཅིག་བསམ་བཏང་ཡོད་རེད། སྔས་མ་ཆོས་ལུགས་ཀྱི་ད་མ་ཁེ་སི་གི་ཅིག་གི་ནད་རྟགས་རེད་ཟེར་མཁན་བཟོ་འདྲ་ཅིག་བྱས་འདི་འདྲས་རེད། རྩ་བ་གསུམ་བྱས་ག་འདྲས་ཅིག་མགོ་སྐོར་གཡོག་གི་འདུག་སྔོན་ལ་ཡ་འཇམ་པོ་བྱས་བྱས་ཨ་ནི་མཐའ་མ་དེ་གང་ལྟར་ཆོས་ལུགས་ཟེར་མཁན་སྡུག་ཅག་རེད་ཅིག་བྱས་ཟེར་མཁན་འདི་འདྲས་རེད་ཅིག་འདིའི་སྲིད་བྱུས་འདི་ད་དེ་རིང་ཁ་སང་དངོས་གནས་རྒྱ་ནག་ནང་ལོགས་ཀྱི་མིའི་ཆུ་ཚད་དང་ཨ་ནི་ཆོས་བྱེད་མཁན་གྱི་མི་འབོར་དང་འདི་ཚོ་གང་ག་ལོག་ལ་ཡ་འགྱུར་ལྡོག་ཞེ་པོ་ཕྱིན་ཡོད་པ་སོང་ཙང་། ཨ་ནི་འདས་པའི་ལོ་ཁ་ཤས་ཤིག་ནང་ལོགས་ལ་ཡ་དངོས་གནས་རྒྱ་ནག་གི་ཆོས་ལུགས་ཀྱི་ལ་ཡ་ངོས་འཛིན་བྱེད་སྟངས་ནས་བྱས་ཆོས་ལུགས་སྲིད་བྱུས་ལ་འགྱུར་ལྡོག་ག་འདྲས་བཏང་དགོས་མེད་དང་ཆོས་ལུགས་ལ་བསམ་བློ་ག་འདྲས་བཏང་དགོས་མེད་ཐོག་ལ་ཡ་གང་ལྟར་ཅིག་གི་བགྲོ་གླེང་བྱེད་མཁན་ཅིག་གང་ལྟར་ད་ཕྱི་ལོགས་ནས་ཡོད་པ་དེ་ཚོ་ད་མ་བཤད་པ་བྱས། རྒྱ་ནག་ཁོ་རང་ཚོ་གཞུང་ནང་ལོགས་ལ་དཔོན་རིགས་ནས་བསམ་བཏང་བ་ཡིན་ན་དཔོན་རིགས་དང་གཞུང་ནང་ལོགས་ཀྱི་མཁས་པ་འདི་དཔེར་ན་ཆ་བཞག་ན་རྒྱ་ནག་གི་དེ་སྔའི་ད་དཔོན་རིགས་མཐོ་རིམ་དཔོན་རིགས་རེད། ཕང་ཡུས་ཟེར་མཁན་དེ་ཚོས་ཁོ་རང་གི་རྩོམ་བྲིས་བྱས་ཆོས་ལུགས་ལ་རྦད་དེ་ངོས་འཛིན་བྱེད་སྟངས་སྐོར་ལོགས་ཀ་བྱེད་དགོས་འདུག་ཟེར་བྱས་བྲིས་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་ཅིག་གི་སྔ་མོ་ཅིག་གི་འཐབ་ཕྱོགས་གཅིག་གྱུར་གྱི་ཆོས་ལུགས་ཀྱི་འགོ་ཁྲིད་དང་དེང་སང་ཡིན་ན་ད་ཅིག་གི་རྒྱ་ནག་སྤྱི་ཚོགས་ཚན་རིག་ཁང་གི་ལིའུ་ཕང་དང་ཨ་ནི་པེ་ཅིང་སློབ་གྲྭ་ཆེན་མོའི་ལུའུ་ཡུན་ཧྥང་ཟེར་མཁན་དེ་ཚོ་མང་པོ་ཅིག་གིས་ད་གང་ལྟར་ཁོང་ཚོ་གཅིག་པོ་མ་རེད། མི་མང་པོ་ཅིག་གིས་ཡིན་ན་ཆོས་ལུགས་ཀྱི་གནད་དོན་ཐོག་ལ་ཡང་དངོས་གནས་ཅིག་གི་བསམ་བློ་གསར་པ་ག་འདྲས་བཏང་དགོས་མེད། ལྷག་པར་དུ་སྲིད་བྱུས་ལ་འགྱུར་ལྡོག་ག་འདྲས་བཏང་དགོས་མེད། ཐ་ན་དཔེར་ན་ཆ་བཞག་ན་ད་ཟླ་བ་ཚེ་ལགས་གསུངས་ནང་བཞིན་ལིའུ་ཕང་ཞིག་དང་ཟེར་ཡ་བྱས་པ་ཡིན་ན་ད་ཅིག་གི་དམར་ཤོག་དང་ཨ་ནི་རྒྱ་ནག་གི་གཞུང་ནང་ལོགས་ལ་ཡང་མ་རྩ་ཅན་འདི་གས་དེ་སྔ་མོ་ཡིན་ན་ཞུ་ཆོག་མ་ད་མ་རྩ་ཅན་ཞུ་བཅུག་གི་ཡོད་རེད་པ། ད་དེ་ཤེས་ག་རེ་ཅང་ཙེ་མིན་གྱི་བསམ་བློ་རྩ་བ་ཡིན་བཟོ་རེད། ད་ག་ནང་བཞིན་བྱས་ཡིན་ན་ཨ་ནི་དམར་ཤོག་གི་ཨ་ནི་ཏང་ཡོན་ཡིན་ནའི་ལས་ཆོས་ལུགས་བྱས་འགྲིག་གི་རེད་ཟེར་བྱས་བྱེད་བཅུག་གི་རེད་ཟེར་བྱས་ཨ་ནི་གོ་སྐབས་སྤྲད་དགོས་རེད་ཟེར་བཤད་ཀྱི་ཡོད་རེད། ད་འདི་འདྲས་གསུངས་ཏེ་གི་ཅིག་གཏམ་བཤད་མང་པོ་ཞེ་པོ་བྱུང་བ་རེད། ད་ཡིན་ནའི་ལས་ད་རིང་ཞི་ཅིན་ཕིང་གིས་འདི་ནང་ལོགས་ལ་ཡང་ད་ཟླ་བ་ཚེ་ལགས་གསུངས་ནང་བཞིན་བྱས་སྔ་མོ་དང་མ་འདྲ་བའི་འགྱུར་ལྡོག་དེ་ཚོ་གང་ག་ལོ་ག་འདྲས་བྱས་བྱས་སྔ་མོའི་སྲིད་བྱུས་ད་ག་རང་དེ་ནུས་པ་ཆེ་རུ་བཏང་། གཅིག་གི་དམ་འཛིན་བྱེད་ཡ་དང་འོ་མིན་འཛིན་སྐྱོང་བྱེད་ཡ་དེ་གཏིང་ཟབ་རུ་བཏང་ནུས་པ་ཆེ་རུ་བཏང་ཡ་མི་ཤེས། རྩ་བའི་ཐོག་ནས་ཆོས་ཁོ་རང་བསམ་བློ་བཏང་ཕྱོགས་དང་། རྩ་བའི་ཐོག་ནས་གཞུང་དང་ཆོས་བར་དུ་ལ་འབྲེལ་བ་དང་སྤྱི་ཚོགས་དང་ཆོས་བར་དུ་ལ་འབྲེལ་བ་དང་ཆོས་འདི་རྒྱ་ནག་གི་སྤྱི་ཚོགས་ནང་ལོགས་ལ་ཡ་གནས་བབ་ག་འདྲ་ཅིག་ཡིན་མིན་ཐོག་འདི་འདྲའི་ཐོག་ལ་ཡ་ཡིན་ན་ཞི་ཅིན་ཕིང་གི་ད་རིང་གི་གཏམ་བཤད་འདི་ནང་ངས་བལྟས་ན་ད་ཅིག་དམིགས་བསལ་གྱི་ཁོ་རྩ་བའི་ཐོག་ནས་འདི་འགྱུར་ལྡོག་དང་འདི་ངས་ད་གིན་གོང་ལ་ཡང་ངོ་སྤྲོད་ཞུས་པ་ནང་བཞིན་ཅིག་བྱས་མཁས་པ་དང་རྒྱ་ནག་ནང་ལོགས་དཔོན་རིགས་མང་པོ་ཅིག་ད་རིང་ཁ་སང་བཤད་པའི་བསམ་ཚུལ་གསར་པ་དེ་ཚོ་ཡིན་ན་ཁྱོན་ནས་གང་ལྟར་འདི་ནང་ལོགས་ལ་ཡང་སླེབས་མེད་པའི་བཟོ་ལྟ་རེད་འདུག་ད་ཡིན་ནའི་ལས་ང་ཚོ་ཚང་མ་ལོག་ཅིག་ཤེས་དགོས་ཡ་ཅིག་ལ་ཡང་ད་ལྟ་ང་ཚོས་མཐོང་ཡ་དེ་ཞི་ཅིན་ཕིང་གི་གཏམ་བཤད་དེ་དང་ཚོགས་འདུའི་སྒང་ལ་བཤད་པ་དེ་ཡིན་ན་ཤིན་ཧྭ་གསར་འགྱུར་ཁང་གིས་ཡིན་ན་ཚོགས་འདུ་དེ་སྒང་འདི་བཤད་པ་རེད། འདི་ག་བྱུང་བ་རེད་ཟེར་དེ་རེད་མི་ཤེས། ཚོགས་འདུ་ཉི་མ་གསུམ་ཚོགས་ཡོད་རེད། སྐད་ཆ་དངོས་གནས་ག་རེ་བཤད་ཡོད་མེད་དེ་ད་ང་ཚོས་ད་གང་ལྟར་དུམ་བུ་ཆུང་ཆུང་ཞིག་མཐོང་ཡོད་མ་རེད། བྱས་ཙང་ཡིན་ནའི་ལས་ཕྱི་ལོགས་བཏོན་པ་དེ་བལྟས་པ་ཡིན་ན་རྩ་བའི་ཐོག་ནས་གང་ལྟར་བསམ་བློ་གསར་པ་འདི་དེ་ན་ད་རིང་ན་ཡོད་པའི་བཟོ་འདྲ་ངས་ཅིག་མཐོང་མ་སོང་། ལགས་སོ། དོན་གཅོད་ཟླ་བ་ཚེ་རིང་ལགས་དུས་ཚོད་མང་པོ་ཅིག་མི་འདུག་ཡིན་ན་ར་ཚོགས་འདུ་འདི་གི་སྒང་ལ་ད་སྲིད་འཛིན་ཞི་ཅིན་ཕིང་གི་གཏམ་བཤད་ན་འདྲ་གི་ཡུས་ཀྲེང་ཧྲེང་གི་གཏམ་བཤད་ན་འདྲ་གི་དེ་ན་ཡང་ཅིག་རྒྱ་ནག་གི་ནང་ན་ད་ལྟ་ད་ཆོས་ཉམས་ལེན་བྱེད་མཁན་མང་པོ་ཅིག་ཡོད་ཙང་ཁོ་རང་ཚོ་ཐོབ་ཐང་སྲུང་སྐྱོབ་བྱ་ཡ་གི་ཐད་ནས་ཡང་ཅིག་དམིགས་བསལ་གི་གཏམ་བཤད་དང་བགྲོ་གླེང་དེ་འདྲ་ག་རེ་ཅིག་མཐོང་སོང་ངས། དེའི་སྐོར་ནས་ཁྱེད་ག་རེ་མཐོང་བ་ན། དེ་མེད་ཐག་ཆོད་རེད། ད་ལྟ་ཁོ་ཚོ་དེ་ཚོགས་འདུ་དེ་ཐོག་ལ། ཁོ་ཚོ་དེ་ཚོགས་འདུ་ཚུགས་པ་ཡིན་བཤད་འདུག་ད་ལྟ་གནས་ཚུལ་གསར་བ་དང་གནད་དོན་གསར་བ་ཞིག་ཀྱང་དེ་གིན་ཚོགས་འདུ་ཚུགས་ཡ་ཡིན་བཤད་བཞག་གནས་ཚུལ་གསར་བ་དང་གནད་དོན་གསར་བ་དེ་ད་ལྟ་དེ་ཚེ་བརྟན་དབང་ཕྱུག་ལགས་སུ་མང་པོ་ཞིག་གསུངས་སོང་། དཔེར་ན་ཡང་ད་ལྟ་ནུབ་ཕྱོགས་ཀྱི་དེ་རྒྱ་ནག་གི་མངའ་སྡེ་མང་པོ་ཞིག་ནང་ལ་ཁ་ཆེ་ཤུགས་དེ་ཆེན་པོ་ཞིག་ཆགས་འགྲོ་ཡོད་རེད། ཁ་ཆེ་ཤུགས་ཆགས་པ་མི་ཚད་སྔོན་མ་ནས་ན་ཨ་རབ་པའི་ཡི་གེ་དང་དེ་ཚོ་སྦྱང་ཡ་དང་རས་ནག་པོ་གོན་ནས་འགྲོ་ཡ་དེ་ཉུང་ཉུང་ཞེ་པོ་ཅིག་རེད། ཚེ་བརྟན་དབང་ཕྱུག་གསུངས་པ་ན་ཁ་ཆེ་ཤ་མ་ཟ་རེད་མ་གཏོགས་དེ་མིན་གྱི་ཕ་ཤ་མ་ཟ་མ་དེ་མིན་ཞེ་དྲག་ཤུགས་རྐྱེན་ཡོད་མ་རེད། ད་རེས་འདྲ་ཡིན་ན་དེ་ཚོ་ཤུགས་རྐྱེན་མང་པོ་ཅིག་འཕྲད་བསྡད་ཡ་དང་། དེ་ནང་བཞིན་གྱི་ང་ཚོ་དེ་གསར་འགྱུར་དང་དེ་ཚོ་མང་པོ་ཅིག་ཐོན་བལྟས་པ་ཡིན་ན། ཁ་ཆེ་གི་དེ་ཤུགས་ཆེན་པོ་ཡོད་ས་དེ་ཚོ་ནི་གཞུང་གི་དེ་འཛིན་སྐྱོང་ནང་ལ་ཁ་མི་ཉན་པ་དང་རྙོག་དྲ་སློང་བསྡད་ཡ། དེ་ནང་བཞིན་གྱི་དེ་ཁྱེད་དེ་རྒྱལ་སྤྱིའི་དང་ད་ISIS དེ་ཚོ་གི་ཤུགས་རྐྱེན་དང་ཁ་ཆེ་གི་ཤུགས་རྐྱེན་དེ་ཚོ་གི་རྐྱེན་གཅིག་གིས་སྔོན་མ་རེད་འདི་ས་ཐེ་ཨ་ར་པ་དེ་ཚོ་འབྲེལ་བ་བཙུགས་ནས་ཁོ་ག་ས་ག་ལ་ཁ་ཆེ་གི་ལྷ་ཁང་མང་པོ་རྒྱག་ནས་ཁ་ཆེ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་བསྡད་ཡོད་པ་དེ་ལ་ཞེ་པོ་ཅིག་ཁོ་ཚོ་དོགས་པ་སླེབས་བསྡད་ཡོད་པ་དེ་ནང་ཁུལ་ང་ཚོ་ཡིག་ཆ་ག་ལ་གང་ཚོ་ནང་ལ་མཐོང་བསྡད་ཡོད་རེད། དེ་ནང་བཞིན་ད་ལྟ་བཤད་བསྡད་པ་ཧེ་པེ་དང་དེ་ཚོ་ནང་ལ་ཡེ་ཤུ་གི་ཆོས་ལུགས་དེ་ཞེ་པོ་ཅིག་དར་ཡ་མ་ཚད་ དགོན་པ་དང་ལྷ་ཁང་མང་པོ་བརྒྱབ་ནས། སྔོན་མ་རྒྱ་ནག་གཞུང་གི་སྲིད་ཇུས་ཡིན་པ་ཡིན་ན་ལོ་རྒྱུས་ཐོག་ལ་ཡོད་བསྡད་པ་གི་དགོན་པ་དེ་ཚོ་ཡང་བསྐྱར་གསོ་བྱེད་ཆོག་རེད་ཟེར་གི་ཡོད་རེད་མ་གཏོགས། གསར་པ་རྒྱག་ཆོག་རེད་ཟེར་ནས་རྩ་བ་ཉིད་ནས་སྲིད་ཇུས་ཡོད་མ་རེད་དེ། ལོ་རྒྱུས་ཐོག་ལ་སྔོན་མ་ཡོད་བསྡད་པ་དེ་ཚོ་མེད་པ་བཟོ། མེད་པ་བཟོ་དེ་དང་ལོ་རྒྱུས་ཐོག་ལ་མེད་བསྡད་པ་དེ་ཚོ་ལ་ད་ལྟ་རྦད་དེ་ཡེ་ཤུ་ཆོས་ཞེ་པོ་ཅིག་དར་ནས། དགོན་པ་གསར་པ་རྒྱག་ཡས་དེ་རྒྱ་ནག་གཞུང་ནས་ཁྲིམས་འགལ་རེད་ཟེར་ནས་ཞི་ཅིན་ཕིང་ཡར་སླེབས་དུས་རྦད་ད་དགོན་པ་སྟོང་ཕྲག་མང་པོ་ཅིག་གཏོར་བ་རེད་ཟེར་ནས། ད་ཚུར་ལོག་གསར་འགྱུར་ནང་དེ་འདྲ་བཤད་གི་འདུག་ད་སྟོང་ཕྲག་ག་ཚོད་ཡོད་གང་གྲངས་ཀ་ག་ཚོད་གང་ཞིག་མང་པོ་ཅིག་གཏོར་ཡོད་པ་ནི་ཧ་ཅང་གསལ་བོ་རེད། དེ་འདྲའི་གཏོར་དང་དེ་ཚོ་བྱས་ཏེ་དེ་ཚོ་དེ་ག་རེ་མཚོན་བསྡད་ཀྱི་འདུག་ཟེར་ན། རྒྱ་ནག་ནང་ལ་ཚེ་བརྟན་དབང་ཕྱུག་གསུངས་དོན་སྔོན་མ་ནས་ནི་ཆོས་ལུགས་དང་མི་རིགས་འབྲེལ་བ་རེད་རེད། ཅེས་ཆོས་ལུགས་ཟེར་ཏེ་ཅིག་གྲངས་ཉུང་མི་རིགས་དེ་ཚོ་དད་པ་བྱེད་ཡ་རེད་མ་གཏོགས་རྒྱ་ནག་ནང་ལ་རྙོག་དྲ་མེད་པ་འདྲ་བོ་ཞིག་རེད་དེ། ད་ལྟ་དེ་རྒྱ་ནག་ནང་ལ་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཡོད་པ་དེ་འདྲ་ཡིན་ཙང་། ད་རེས་ངས་གོང་ནས་ཞུས་པ་ནང་བཞིན་ཧེ་པེ་དང་ཅང་སུའུ། ཀོང་ཏུང་དེ་ཚོ་ཆོས་ལུགས་དང་སྔོན་མ་ནས་ནི་ཕལ་ཆེར་འབྲེལ་བ་མེད་པ་མངའ་སྡེ་དེ་ཚོ་ད་རེས་ཀྱི་ཚོགས་འདུ་ཐོག་ལ་གསུང་བཤད་གལ་ཆེན་པོ་ཞིག་བྱས་ཏེ། དེ་ཚོ་ཐོག་ནས་བྱས་པ་ཡིན་ན། རྒྱ་ནག་གཞུང་དེ་ཚོ་ཐོག་སྟངས་འཛིན་ག་རེ་བྱེད་དགོས་རེད། ག་འདྲ་བྱས་ནས་བཀག་དགོས་རེད། ག་འདྲ་བྱས་ནས་ག་རེ་ཟེར་རོགས་ཅིག་ཁོ་ཚོ་ཤུགས་ཆེ་རུ་མ་འགྲོ་བ་བཀག་སྡོམ་བྱེད་དགོས་རེད། དེ་ཚོ་ཐོག་ལ་བསམ་བློ་བཏང་ཡ་རེད་མ་གཏོགས། ཆོས་ལུགས་ཁོ་ཚོ་ལ་ཐོབ་ཐང་ག་རེ་སྤྲད་ཡ་ཡིན། དབང་ཆ་ག་རེ་སྤྲད་གི་ཡིན། ཁོ་ཚོ་གི་རང་དབང་ག་ཚོད་སྤྲད་ཡ་ཡིན་ཟེར་དེ་འདྲ་གི་བསམ་བློ་ཚོགས་འདུ་དེ་ཐོག་ལ་ལྟ་བ་ཉིད་རེད་མི་འདུག་ཟེར་ཞུ་ཡ་ཡིན། ལགས་སོ། ད་དབང་ཕྱུག་ལགས་དུས་ཚོད་མང་པོ་ཅིག་མི་འདུག་མཐར། ད་འདི་ལ་གསུམ་ནང་བཞིན་རེད། འདི་ལྟའི་ཐོག་དངོས་གནས་བསམ་འཁོར་མི་འདུག་ད་ཡིན་ནའི་ལས་ང་ཚོ་རྒྱུན་དུ་ལ་ཡ་རྒྱ་ནག་ལ་ཡ་འཕྲད་པའི་གདོང་ལེན་བྱེད་དགོས་དཀའ་ངལ་བསམ་སྟངས་པ་ཅིག་མང་ཆེ་དོགས་པ་ལ་ཡ་ཁོར་ཡུག་སྲུང་སྐྱོབ་བྱེད་ཡ་དང་དཔལ་འབྱོར་དང་ངས་བྱས་ན་ད་དེ་ཚོ་དཔལ་འབྱོར་དང་ཁོར་ཡུག་སྲུང་སྐྱོབ་ནང་བཞིན་རྒྱ་ནག་དངོས་གནས་སྤྱི་ཚོགས་ལ་ཡ་གང་ལྟར་སྤྱི་ཚོགས་རྒྱ་ནག་གཞུང་གིས་གདོང་ལེན་བྱེད་དགོས་ཅིག་ཡིན་ན་ཆོས་ལུགས་ཆགས་བསྡད་ཡོད་རེད། ཆོས་ལུགས་འགྱུར་ལྡོག་ཞེ་པོ་ཕྱིན་བྱས་ད་མི་སྡོམ་ན་དེ་ག་མདོག་མང་རུ་མང་རུ་ད་གལ་ཆེར་ཆེར་འགྲོ་བསམ་གྱི་འདུག་ད་ཡིན་ནའི་ད་རིང་གི་ཡིན་ན་ཞི་ཅིན་ཕིང་གི་གཏམ་བཤད་དང་ཚོགས་འདུ་དེ་ཚོ་བལྟས་པ་ཡིན་ན་ཅིག་སྔ་མོའི་ལག་ཆ་རྙིང་པ་ཅིག་གི་ཁྱེར་བྱས་ལག་ཆ་དེ་ལ་ཡ་སྣུམ་རེ་སིལ་སིལ་བྱུག་བཅུད་སིལ་དུ་ཆེར་ཆེར་བཏང་ཁོ་དམ་དམ་བཏང་ཡ་མི་ཤེས། བསམ་བློ་གསར་པ་རྙེད་མི་འདུག་བསམ་འདུག་གལ་སྲིད་འདི་བྱས་པ་ཡིན་ན་དཀའ་ངལ་དེ་སེལ་ཐུབ་མ་རེད་བསམ་འདུག་ལགས་སོ། ཐུགས་རྗེ་ཆེ། ད་ང་ཚོས་གོང་དུ་བཅར་འདྲི་ཞུ་ས་ནི་སྐུ་ཚབ་དོན་གཅོད་ཟླ་བ་ཚེ་རིང་ལགས་དང་ད་འདི་ག་ཨ་རིའི་རླུང་འཕྲིན་ཁང་གི་རྩོམ་སྒྲིག་པ་ཚེ་བརྟན་དབང་ཕྱུག་ལགས་ཡིན། རྣམ་པ་གཉིས་ཀྱིས་དེ་རིང་གི་ལས་རིམ་དུ་གནས་ཚུལ་ངོ་སྤྲོད་དང་བསམ་ཚུལ་བརྗོད་པ་ལ་ཐུགས་རྗེ་ཆེ་ཞུ་ནས། ད་བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་གྱི་ནང་དུ་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་དང་འགྲོ་མགོན་ཆོས་རྒྱལ་འཕགས་པ་གཉིས་ཀྱི་མཛད་པ་རྣམ་ཐར་ཁག་ཅིག་ལ་བགྲོ་གླེང་བྱ་རྒྱུ་ཡིན་པས། ད་ཉན་མཁན་རྣམ་པ་གིས་ཚང་མ་དུས་ཚོད་ལྟར་གཟིགས་པར་ཞུ། རྣམ་པ་ཚོས་དེ་རིང་གི་ལས་རིམ་ནང་དུ་གསན་གཟིགས་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་ནས་བཀའ་དྲིན་ཆེ།